ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་3པའི་ཡང་ཟང་ཚོ་ཚེས་18ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་རོགས་ཕྱིར་འགྲོ་གི་འདུག་ལོ་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་573དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་དཔེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་རོགས་ཕྱིར་འགྲོ་གི་འདུག་ལོ་ཉེ་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་གལ་སྲིད་ད་ལྟ་དུས་ཚོད་རོགས་ཅིག་འདང་ངེས་ན་དང་ཚོ་ཁ་ཟེར་དེ་ད་ལྟ་བརྙན་ཐུང་གི་ད་མཐའ་མ་དེ་གི་ནང་ལོགས་ཡང་ད་ལྟ་ངས་སྤྱིར་བཏང་གི་དེ་རེད་ད་རྒྱལ་སྤྱི་གི་དེ་རེད་ད་ཆབ་སྲིད་ཀྱི་དེ་རེད་ད་འཕོ་འགྱུར་ཁ་ཤས་ཀྱི་སྐོར་ལ་ངས་དེ་རེད་ད་ཐུང་ཐུང་ཞིག་དེ་རེད་བཤད་ཀྱི་ཐབས་ཤེས་རོགས་ཅིག་བྱེད་རོགས། ཨ་ནི་ད་གལ་སྲིད་དེ་རིང་དུས་ཚོད་རོགས་མ་འདང་ད་དེ་ཚོ་སྐོར་ལ་ཡང་ངས་དེ་ད་སང་ཉིན་ནང་ཚུར་ད་བཤད་དེ་རེད་ཐབས་ཤེས་རོགས་ཅིག་བྱེད་དེ་རོགས། དེ་ཕྱི་ད་ད་ལྟའི་ཆར་དཔེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་ང་ཚོ་གནས་ཚུལ་གསར་བ་གི་སོར་བ་ཡིན་ནའང་རེད་ཡང་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་དེ་དང་ཚོ་མདང་དགོང་དེ་བ་རང་ཚོ་ས་ཁ་ས་དེ་དེ་ད་སྤྱི་ཟླ་3པའི་དེ་ད་ཚེས་16དེ་ད་གཟའ་སྤེན་པ་གི་ཉིན་དེ་ལ་ཡང་དེ་ད་ཡུཀ་རེན་གྱི་ནང་དེ་ད་ར་ཤི་ཡའི་ས་ཁུལ་དེ་ད་བེལ་གོ་རོཌ་གི་ནང་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་ཞིག་བཏང་ཡོད་དེ་ད་ཕའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ཨ་ནི་ད་ལྟ་ང་ཚོ་ད་ས་ཁུལ་ད་ལྟ་བེལ་གོ་རོཌ་ཙམ་མ་ཡིན་པ་ད་ལྟ་ར་ཤི་ཡའི་ཕལ་ཆེར་ད་ལྟ་ས་ཁུལ་གཅིག་གཉིས་ཀྱི་དེ་རེད་ད་སྣུམ་ཁང་ལ་ག་ད་ལྟ་ཡུཀ་རེན་གྱི་དེ་རེད་ད་གཏོར་སྐྱོན་དང་ཐབས་ཤེས་བྱས་ཡོད་ཟེར་བ། ཡང་མ་ག་ད་ལྟ་སྣུམ་ཁང་གཅིག་ལ་ད་ལྟ་ཕལ་ཆེར་གཏོར་སྐྱོན་ག་ད་ལྟ་བཏང་ཡོད་ཟེར་དེ་རེད་ག་ད་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ཨ་ནི་ད་དེ་གི་གཏོར་སྐྱོན་བཏང་གི་ག་ད་ལྟ་རྒྱུ་མཚན་དེ་ཡང་ད་ལྟ་གང་དུ་ཁ་ཟེར་དེ་ཡུཀ་རེན་གྱི་དེ་རེད་ད་ར་ཤི་ཡ་གཏོར་སྐྱོན་མ་བཏང་གི་སྔོན་ད་ག་རང་ཚོ་དེ་སྤྱི་ཟླ་3པའི་ད་ཚེས་15ཚོ་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ཡུཀ་རེན་གྱི་ས་ཁུལ་ད་ལྟ་ཨོ་ཌི་ས་ནང་དེར་གཏོར་སྐྱོན་སོགས་བཏང་ཞིང་ད་དེ་གི་གཏོར་སྐྱོན་ནང་ད་ཡུཀ་རེན་གྱི་མི་མང་ཕལ་ཆེར་20ཙམ་ད་རྐྱེན་ལམ་དུ་གང་ལྟར་ཅིག་ཤོར་ཡིན་པའོ། ད་དེ་གི་གཏོར་སྐྱོན་དེ་ལ་ཡང་ཕར་གང་ལྟར་ཁས་ལེན་ལོག་པ་ཡིན་ཟེར་བ། ཡང་མ་གང་ལྟར་དེ་ལ་གང་ལྟར་ཕར་ད་དགྲ་ཤ་རོ་ལེན་གྱི་ཆེད་དུ་གང་ལྟར་དེ་གི་རྗེས་ད་ད་སྤྱི་ཟླ་3པའི་ཚེས་16ཡང་མ་ད་གཟའ་སྤེན་པ་གི་ཉིན་དེ་ལ་གང་ལྟར་ཡུཀ་རེན་གྱི་ནང་དེར་ཕར་ད་ར་ཤི་ཡ་ལ་གང་ལྟར་གཏོར་སྐྱོན་དེ་གང་ལྟར་ཅིག་བཏང་ཤོར། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ར་ཤི་ཡའི་ངོས་ནས་ཚུར་དེ་འདྲ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཨོ་ཌི་ས་ལ་ད་གཏོར་སྐྱོན་བཏང་ཚར་རྗེས་ཐ་ན་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་ད་རང་ལབ་སོང་། ག་ད་དེ་ཚུར་གཏོར་སྐྱོན་བཏང་ང་ནང་ད་དེ་གཅིག་པ་གཅིག་རྐྱང་ཕར་ག་ད་ཁས་ལེན་སྤྲད་ཀྱིན་ཟེར་ག་ད་ཅིག་ཕེ་ལབ་སོང་ང་། འོ་དེ་ལབ་པ་ནང་ད་ག་ད་མདང་དགོང་དུ་ག་ད་ཚེས་16གི་ཉིན་དེ་ལ་ག་ད་ཡུཀ་རེན་གྱི་དེ་ག་ད་གཏོར་སྐྱོན་འདྲ་བོ་ཅིག་བཏང་ཤར། ཨ་ནི་ད་དེ་གི་གཏོར་སྐྱོན་བཏང་ང་དེ་གང་ལ་ཐོན་ད་གང་ཚོ་ཁ་ས་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་ཡང་ཕའི་འགྲེལ་བཤད་འདྲ་བོ་ག་རེ་རྒྱག་ས་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཕའི་དང་ཚོ་ར་ཤི་ཡའི་ནང་ལ་ད་དེ་འདྲའི་སྲིད་འཛིན་གྱི་འོས་བསྡུ་འདྲ་བོ་ཞིག་གང་ལྟར་ཅིག་འགྲོ་ཡོད་རེད་བ། འོ་ད་དེ་གི་འོས་བསྡུ་དེ་ལ་གང་ལྟར་ད་ཡུཀ་རེན་གྱི་གང་ལྟར་དཀའ་ངལ་སྤྲད་སོང་ར། ཡང་མ་གང་ལྟར་དེ་གི་འོས་བསྡུ་དེ་ལ་གང་ལྟར་ཕའི་དོ་ཕོག་འགྲོ་བཏང་ཞིག་གང་ལྟར་ད་ཁོང་ཚོས་ད་གཏོར་སྐྱོན་དེ་གང་ལྟར་ཅིག་བཏང་གི་སོང་བ། ད་ཡིན་ན་གང་ལྟར་དེ་འདྲ་གི་གཏོར་སྐྱོན་ཞིག་བཏང་ན་གང་ལྟར་དེ་གི་གཏོར་སྐྱོན་དེ་རེད་ར་ཤི་ཡའི་སྲིད་འཛིན་གྱི་འོས་བསྡུ་ལ་དེ་རེད་དཀའ་ངལ་བཟོ་གལ་འཕྲད་ཀྱི་མ་རེད་ཟེར་གང་ལྟར་ཁོ་རང་ད་ཕའི་ལན་གྱི་སོ་ཅིག་གང་ལྟར་ད་པུ་ཏིན་གྱི་ནས་ཅིག་རྒྱབ་ཤར། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་གི་དུས་ཚོད་ལ་ང་ཚོ་ཁ་ས་དེ་ད་ར་ཤི་ཡ་དང་ཡུཀ་རེན་གཉིས་གང་ལྟར་ད་ཁོ་གཉིས་ཕན་ཚུན་བར་ལ་དེ་རེད་ད་གཏོར་སྐྱོན་བཏང་ཟེར་བ། ཡང་མ་གང་ལྟར་ཕན་ཚུན་གཉིས་བར་གྱི་དེ་རེད་ད་ང་ཚོ་གྲོང་ཁྱེར་ཆེ་ཁག་གི་ད་སྣུམ་ཁང་དང་དེ་རེད་གློག་ཁང་དང་ཆུ་མཛོད་ལ་གང་ལྟར་གཏོར་སྐྱོན་བཏང་གང་ལྟར་ཕལ་ཅིག་བྱེད་སྟངས་ཤིག་རེད་བ། འོ་དེ་ད་རུང་ཡང་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཟེར་བ། ནི་དེ་མུ་མཐུད་ཡིན་པ་ཙམ་མ་ཟད་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཡུཀ་རེན་གྱི་ནས་དེ་རེད་ད་ར་ཤི་ཡའི་ས་ཁུལ་ནང་གང་ལྟར་གཏོར་སྐྱོན་བཏང་དེ་རྦད་དེ་མང་རུ་མང་རུ་འགྲོ་ཡ་ཟེར་བ། ཨ་ནི་མང་རུ་མང་རུ་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ད་ཕའི་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་གང་ལྟར་ད་རྦད་དེ་གཏོར་ས་དེ་ཡང་ད་ག་སེ་ང་ཚོ་ད་རྦད་དེ་ཁ་ལོ་ད་སྣང་ཆུང་ཆུང་དེར་གལ་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་རྦད་དེ་སྣུམ་ཁང་གི་བཟོ་འདྲ། ཨ་ནི་སྤྱིར་བཏང་གང་ལྟར་ད་དེ་རྒྱལ་ཁབ་ཁྱོན་ཡོངས་ལ་དེ་གལ་ཆེ་བོ་དེ་རེད་ད་ཅིག་ས་ཆ་དེར་བ། འོ་དེ་ཚོ་ལ་འདིར་ཅིག་གང་ལྟར་ད་གཏོར་སྐྱོན་བཏང་གང་ལྟར་ད་མང་རུ་མང་རུ་འགྲོ་ཡ་འདྲ་བོ་ཅིག་ཆགས་ཐལ་ཤག་དེ་ཕྱི་ད་དེ་ཡང་ཡང་དེ་ད་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་ང་ཚོ་དེ་རིང་རང་ད་ང་ཚོ་ཁ་ས་དེ་སྤྱི་ཟླ་3པའི་དེ་ཚེས་18གི་ཉིན་དེ་ལ་ང་ཚོ་ཕེབས་ད་ར་ཤི་ཡའི་ནང་ལོགས་ཏིས་ད་འགྱུར་བ་གལ་ཆེ་བོ་ཡང་མ་ཏིས་ད་གནས་ཚུལ་དམིགས་བསལ་བ་ཞིག་ག་རེ་སླེབས་ད་དེ་གང་ལྟར་ད་ལས་དེ་ད་ར་ཤི་ཡའི་སྲིད་འཛིན་གྱི་འོས་བསྡུ་ནང་ལ་གང་ལྟར་ད་མཐའ་མའི་རྒྱལ་ཁ་ཐོབ་མཁན་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་པའི་དེ་རིང་གང་ལྟར་ཕེ་ཁྱབ་བསྒྲགས་ཀྱི་བཟོ་གང་ལྟར་ད་ཅིག་བྱེད་ཚར་ཤག་ད་དེ་ཡང་སྤྱི་བཏང་དང་ཚོ་ཁ་སང་ཐོག་ང་ཚོ་ཕེ་ར་ཤི་ཡའི་ནང་ལ་དེ་རེད་ད་སྲིད་འཛིན་འོས་བསྡུ་དེ་འགྲོ་བའི་སྐབས་སུ་རང་ནས་གང་ལྟར་ད་དེ་འདྲ་ཆབ་སྲིད་སྒང་ལ་དཔྱད་པ་བྱས་ནས་ཨ་ནི་ད་གང་ལྟར་གནས་ཚུལ་ཡོད་ཤེས་པ་མང་ཆེ་བས་གང་ལྟར་ད་དེ་ཚོད་དཔག་ད་རང་བྱེད་རེད། ད་གང་ལྟར་ཁོ་འོས་བསྡུ་ཅིག་བྱེད་ཁ་ཆེ་བ་མ་གཏོགས་གང་ལྟར་མཐའ་མ་ཕེ་རྒྱལ་ཁ་ཐོབ་མཁན་གང་ལྟར་པུ་ཏིན་ཡིན་པ་དེ་གང་ལྟར་ཁོང་ཚོ་ཕེ་ཐག་ཆོད་བཅད་རེད་བ། འོ་དེ་བཅད་པ་ནང་ད་གང་ལྟར་ད་ལས་དེ་འདྲ་དེ་སྲིད་འཛིན་འོས་བསྡུ་ནང་ལ་རྒྱལ་ཁ་ཐོབ་མཁན་དེ་པུ་ཏིན་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་རྒྱལ་ཁ་ཐོབ་པ་ཙམ་མ་ཡིན་པ་ཨ་ནི་ད་ལས་ཀྱི་ཕེ་རྒྱལ་ཁ་ཐོབ་སྟངས་དང་ཕེ་རྒྱལ་ཁ་ཐོབ་པའི་གང་ལྟར་ད་འོས་བསྡུ་གི་ད་གྲངས་ཚད་ཅིག་རེད་བ། འོ་དེ་དཔེ་དེ་ཧང་སང་གང་ལྟར་ད་ཚད་མཐོ་བོ་ཞིག་གང་ལྟར་ཅིག་ཐོབ་ཤག་ད་དེ་ཡང་སྤྱི་བཏང་དང་ཚོ་ད་དམངས་གཙོ་གི་རྒྱལ་ཁབ་ཚོ་ནང་ལ་དེ་ར་འོས་བསྡུ་བྱེད་སྐབས་སུ་གང་ལྟར་ད་ཕར་ཚུར་དུ་ལ་རྒྱལ་ཁ་ཐོབ་པ་ནས་རྦད་དེ་ད་རྒྱལ་ཁ་དེ་ཧང་སང་རྦད་དེ་ཞེ་པོ་ཚད་མཐོ་རུ་ད་ཐོབ་པའི་ཁག་པོ་ཞིག་དཔེར་ན་ང་ཚོ་ཁ་ས་དེ་ཕྱོགས་འགལ་ཚོགས་པ་ལ་40ཙམ་ཐོབ་པ་ཡིན་ན་ཨ་ནི་ཕར་ཚུར་དང་ཚོ་དེ་ད་གཞུང་འཛིན་ཚོགས་པ་ལ་རྦད་དེ་50་60མ་རེད། རྦད་དེ་ཚད་ལས་བརྒལ་བ་དེ་ར་གལ་ཐོབ་པའི་གལ་ད་སྤྱི་བཏང་དམངས་གཙོ་ནང་ཁག་པོ་ར་ཅིག་ཆགས་ཡོད་རེད། ད་དེ་འདྲ་ཁག་པོ་ཆགས་ནས་ད་ད་ལན་དེ་འདྲ་ར་ཤི་ཡའི་དེ་ར་སྲིད་འཛིན་འོས་བསྡུ་ནང་ལ་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ད་ཕེ་འོས་བསྡུ་གི་ནང་ད་ཕེ་འོས་ནང་ནས་ག་ཚོད་ཐོབ་ཟེར་ན་འོས་བརྒྱ་ཆ་87ཐོབ་ནོ་རེད་ རེད་བ། ཨ་ནི་87%ལབ་སྐབས་སུ་ད་རྦད་དེ་རྦད་མང་མོས་དང་འགལ་ཚར་བ། ད་ང་ཚོ་མང་མོས་ལབ་སྐབས་སུ་50% 60དེ་གང་ལྟར་མང་མོས་ར་བརྩི་རེད་བ། འོ་དེ་འདྲ་སོང་ཙང་རྦད་དེ་87ལབ་སྐབས་སུ་རྦད་དེ་གང་ལྟར་ད་དེ་མང་མོས་ར་རྦད་མང་མོས་ཚད་ལས་བརྒལ་རྒྱུ་ར་ཅིག་གང་ལྟར་ཅིག་ཆགས་འདུག་འོ། ཨ་ནི་དེ་མཉམ་ད་ལན་དེ་ད་ང་ཚོ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་ཕེབས་ད་ང་ཚོ་སྲིད་འཛིན་གྱི་དེ་འོས་མི་ལ་ལངས་མཁན་ཕ་ད་ཕེབས་ད་མི་ཐོག་ཕལ་ཆེར་ད་གལ་ཆེ་བོ་བཞི་ཞིག་གང་ལྟར་ཅིག་ལངས་ཤག་རེད་བ། ཨ་ནི་དེ་ནས་ད་ལན་ཁ་ས་དེ་པུ་ཏིན་ལ་ད་87ཅིག་གང་ལྟར་ཅིག་ཐོབ་རེད་བ། ཨ་ནི་དེ་གི་རྗེས་ཀྱི་གཉིས་པ་དེ་ང་ཚོ་དེ་གཞན་དག་དེ་ར་ཤི་ཡའི་ནང་ལ་དེ་ད་གང་ལྟར་དམར་ཤོག་གི་དེ་གང་ལྟར་ཆབ་སྲིད་ཚོགས་པ་རོ་ཅིག་མི་གཅིག་རེད་ཤག་རེད་བ། འོ་ཁོ་ལ་ག་ཚོད་སོང་ན་4%ཙམ་ཅིག་ཨ་ནི་དེ་གི་རྗེས་ཀྱི་ད་མི་གཉིས་དེ་ལ་གང་ལྟར་3འདྲ་བོ་གཉིས་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་རེད་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་ལན་ད་ར་ཤི་ཡའི་སྲིད་འཛིན་གྱི་འོས་བསྡུ་ནང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕེབས་ད་འགྲན་བསྡུར་བཏང་མཁན་དེ་གང་ལྟར་མི་ད་འོས་མི་གང་ལྟར་གསུམ་ཅིག་རེད་བ། འོ་ཁོང་ཚོ་ལ་ད་དཔེ་གལ་དགུ་ཅིག་གང་ལྟར་ཅིག་ཐོབ་མི་འདུག་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་རྦད་དེ་རྦད་མང་ཤོས་དེ་ད་པུ་ཏིན་ལ་གང་ལྟར་ད་ཐོབ་རྒྱུ་རོ་ཅིག་ཆགས་ད་ཤག་འོ་དེ་འདྲ་སོང་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཡང་མགོ་ནས་དེ་རེད། ད་གང་ལྟར་ར་ཤི་ཡའི་གང་ལྟར་ད་སྲིད་འཛིན་དེ་གང་ལྟར་ཅིག་རྩ་ཆགས་ཚར་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལན་གྱི་ང་ཚོ་སྲིད་འཛིན་གྱི་དུས་ཡུན་དང་བསྡོམས་པ་ན་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ནི་དེ་རེད། ད་ར་ཤི་ཡའི་སྲིད་འཛིན་ཕལ་ཆེར་དུས་ཡུན་དྲུག་འདྲ་བོ་ཅིག་ཁོ་རང་ཅིག་བྱས་ཚར་ཤག་འོ། ཨ་ནི་དུས་ཡུན་དྲུག་ཙམ་མ་ཡིན་པ་གང་ལྟར་ད་གང་ལྟར་ར་ཤི་ཡའི་དེར་དེང་དུས་ཀྱི་ལོ་རྒྱུས་ནང་ལྟ་བ་ན་ཕལ་ཆེར་ད་པུ་ཏིན་དེ་རེད། ད་ང་ཚོ་ཕེ་ཁ་ལོ་ད་སྲིད་འཛིན་གྱི་དུས་ཡུན་མང་ཤོས་ཤིག་ནས་ཡང་མ་ན་གང་ལྟར་ཁ་ལོ་ད་དེ་འདྲའི་གང་ལྟར་སྲིད་འཛིན་རྐུབ་བཀྱག་གང་ལ་དེ་ཉིད་གང་ལྟར་བེ་དེ་ཁ་ལོ་ད་མང་ཤོས་རོ་དེ་ཁོ་རང་འདྲ་བོ་ཅིག་ཆགས་ད་ཤག་འོ། དེ་ཡང་སྤྱིར་བཏང་ད་ང་ཚོ་སྔོན་ལ་འདྲ་བོ་ལྟ་བ་ན་ང་ཚོ་དེ་ད་སྔོན་མ་ད་ཨུ་རུ་སུ་གི་དེ་རེད་འགོ་ཁྲིད་ཚོ་ད་སི་ཏཱ་ལིན་དེ་བེ་དེ་ད་ར་ཤི་ཡའི་ག་ནང་ལོགས་གང་ལྟར་ད་དེ་འདྲའི་སྲིད་འཛིན་གྱི་དུས་ཡུན་ད་ཡང་མ་ན་གང་ལྟར་འགོ་ཁྲིད་དུས་ཡུན་མང་ཤོས་དེ་ཉིད་འདྲ་བོ་ཅིག་བརྩི་གི་ཡོད་རེད། དེ་ནས་ད་གང་ལྟར་ད་ལན་དེ་ད་པུ་ཏིན་ལ་མགོ་ནས་དེ་རེད། ད་དུས་ཡུན་ཅིག་དེ་དེ་རེད། ད་གང་ལྟར་ལོ་དྲུག་གི་གོ་སྐབས་ཅིག་གང་ལྟར་མགོ་ནས་རག་རེད་བ། འོ་དེ་ལ་བརྟེན་ཅིག་ད་གང་ལྟར་པུ་ཏིན་དེ་གང་ལྟར་ད་ར་ཤི་ཡའི་ནང་དེ་རེད། ད་སྲིད་འཛིན་གྱི་དུས་ཡུན་ཡིན་ན་རེད། གང་ལྟར་ད་དེ་རེད་འགོ་ཁྲིད་བྱེད་མཁན་དེ་རེད། ད་དུས་ཡུན་རིང་ཤོས་འདྲ་བོ་དེ་ཁོ་རང་ཅིག་ཆགས་ད་ཤག་འོ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནོ་གང་ལྟར་ད་དེ་མགོ་ནས་ཡང་ད་ལྟ་ར་ཤི་ཡའི་ནང་དེ་རེད། ད་པུ་ཏིན་གྱི་དེ་རེད། ད་གང་ལྟར་སྲིད་འཛིན་བྱས་དེ་རེད། ལོ་དྲུག་ཅིག་གང་ལྟར་དེ་ཡོང་བ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ང་ཚོ་ཁ་ས་དེ་དེ་ར་ཤི་ཡ་དང་ད་དེ་ནུབ་ཕྱོགས་རྒྱལ་ཁབ་གཉིས་གང་ལྟར་འབྲེལ་བ་དེ་གང་ལྟར་ད་མུ་མཐུད་གང་ལྟར་ཚད་དམའ་བོ་ཞིག་གང་ལྟར་བསྡད་མ་གཏོགས་དེ་ཏིག་གང་ལྟར་ད་ཡག་རུ་འགྲོ་བ་དེ་གང་ལྟར་ཏིག་ད་ལྟ་རང་གི་གནས་སྟངས་ལྟ་བ་ན་ཏིག་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་འོ། ཨ་ནི་དེ་མཉམ་དུ་ང་ཚོ་ཕེ་ད་ར་ཤི་ཡའི་རྒྱལ་ཁབ་ཁོ་རང་ནང་ལ་ད་གང་ལྟར་ཕེ་འགྲོ་བ་མིའི་ཐོབ་ཐང་གི་བཟོ་འདྲ། ཨ་ནི་སྤྱིར་བཏང་དེ་རེད། ད་ང་ཚོ་ཁ་ལོ་ད་ཕྱོགས་འགལ་ཚོགས་པ་གི་དེ་རེད། ད་ཆབ་སྲིད་ཚོགས་པ་ལ་གོ་སྐབས་རག་ཡ་བཟོ་འདྲ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཁ་ལོ་ས་དེ་གང་ལྟར་ཕེ་ནང་ལ་ད་དེ་རེད། ད་རང་དབང་གི་ཆེད་དུ་གང་ལྟར་ད་སྐད་རྒྱག་མཁན་གང་ལྟར་ཕེ་ད་ཅིག་ཚོགས་པ་མང་པོ་ཡོད་རེད་བ། འོ་ཁོང་ཚོ་ལ་གང་ལྟར་ད་དཀའ་ངལ་དེ་གང་ལྟར་མུ་མཐུད་ཕལ་ཆེར་ད་འཕྲད་ཡིན་པའི་བཟོ་དེ་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་རོ། ད་ཡིན་ན་གང་ལྟར་ངའི་གནས་ཚུལ་ད་ལྟ་ཁ་ས་དེ་པུ་ཏིན་གྱིས་ཡང་སྲིད་འཛིན་དེ་བྱས་ནས་ད་ཁོ་རང་ཕེ་ད་ཅིག་ལས་ཀ་འགོ་བཙུགས་རེད་བ། འོ་དེ་གི་རྗེས་ནས་ཡང་ག་རེ་འདི་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་འོ། ཨ་ནི་དེ་གི་མཉམ་དུ་ང་ཚོ་ཁ་ས་ད་དེ་འདྲ་དེ་རིང་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་གང་ལྟར་ད་ཕེ་ཁོ་རང་ད་སྲིད་འཛིན་གྱི་དེ་རེད། ད་འོས་བསྡུ་ན་ཐོབ་ཚར་བ། འོ་དེ་ཐོབ་ཚར་རིགས་རྗེས་ལ་ནི་ཁོ་རང་གི་དེ་རེད། ད་ཕེ་ག་ད་གཏམ་བཤད་ག་སོང་ད་གལ་ཆེ་ག་ལ་གང་འཚམ་མང་པོ་ཞིག་གང་ལྟར་ཅིག་བྱས་ཤག་འོ། ད་དེ་ཡང་གཏམ་བཤད་དང་པོ་དེ་ག་རེ་བྱས་ཟེར་ད་གང་ལྟར་བས་དེ། ད་ད་ལྟ་གི་དུས་ལ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད། ད་ང་ཚོ་ད་ཨ་རི་དང་ད་རྒྱལ་ཁབ་མང་པོ་ཞིག་ཡོད་ནས་ད་གང་ལྟར་ར་ཤི་ཡ་དེ་བས་དེ་ར་ཤི་ཡ་ལ་ཞེ་པོ་དཀའ་ངལ་འཕྲད་ཟེར་བ། ཡང་མ་ན་ར་ཤི་ཡ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་བས་དེ་རྙོག་དྲ་མང་པོ་བཟོས་ཟེར་བ། ཨ་ར་ཤི་ཡའི་རྒྱལ་ཁབ་དེ་བས་དེ་གང་ལྟར་ད་རྩ་མེད་བཟོས་དེ་འདྲ་གང་ལྟར་ད་གང་ལྟར་ཐབས་ཇུས་དེ་གང་ལྟར་ཅིག་གཏིང་གི་ཟེར་བ། འོ་དེ་གཏིང་གི་ནང་ད་གི་ད་དེ་འདྲ་བོ་ཅིག་བས་དེ་རྩ་བ་ཉིད་གང་ལྟར་ལམ་ལྷོང་ཡོང་གི་མ་རེད་ཟེར་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཟེར་བ། འོ་དེ་གི་ཤུགས་ལ་ད་གང་ལྟར་དེ་འདྲ་ག་རེ་ཟེར་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་ཨ་རི་ཁོང་ཚོ་ངོས་ནས་གང་ལྟར་ཐབས་ཤེས་ག་རེ་མོ་ག་རེ་དང་གང་ལྟར་ར་ཤི་ཡ་གང་ལྟར་ད་མེད་པ་བཟོས་ཏེ་གང་ལྟར་རྩ་བ་ཉིད་ནས་ལེགས་གྲུབ་ཡོང་གི་མ་རེད་ཟེར་བ། དེ་ལེགས་གྲུབ་མ་ཡོང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་རྦད་དེ་ར་ཤི་ཡའི་གཞུང་དམངས་གཉིས་ཆ་དེ་རྦད་དེ་ཞེ་པོ་ཞིག་གང་ལྟར་མཐུན་སྒྲིལ་ཡོད་ཟེར་བ། ཨ་ནི་གཞུང་དམངས་གཉིས་ཆ་དེ་ཞེ་པོ་ཞིག་གང་ལྟར་རྦད་དེ་མཉམ་དུ་འགྲོ་ཐུབ་ཡོད། དེ་གང་ལྟར་ད་གནས་སྟངས་ཅིག་གི་ཁྲོད་ནས་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཁོང་ཚོ་བསམ་པ་ནང་དེ་གས་ཡོང་གི་མ་རེད་ཟེར་ན་དེ་འདྲའི་གང་ལྟར་ཁོ་རང་སྐད་ཆ་གསལ་པོ་གསལ་རྐྱང་ཅིག་གང་ལྟར་ཅིག་ལབ་ཤག་འོ། ཨ་ནི་དེ་ལབ་ཡ་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་དགོས་ན་དཔེར་ན་པུ་ཏིན་གྱིས་ནི་ཏིས་ད་སྐད་ཆ་གལ་ཆེ་ག་རེ་ཞིག་ད་དེ་ད་ལྟ་ང་ཚོ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་རེད་བ། འོ་དེ་དང་འབྲེལ་ཡོད་ཐོག་ནས་ཁོ་རང་ཡང་ཕེ་ཏིས་ད་སྐད་ཆ་གལ་ཆེ་གཏམ་བཤད་གལ་ཆེ་ཁ་ཤས་ཅིག་བྱས་ཤག་འོ། ཨ་ནི་ད་འདི་ག་རེ་བྱས་ས་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེ་ང་ཚོ་དམག་སའི་ནང་ད་ལྟ་ར་ཤི་ཡའི་དམག་མི་ལ་ག་ལ་གང་འཚམ་བས་དེ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་བ། ཡང་མ་ན་གང་ལྟར་ཕེ་ཁ་ས་དེ་ར་ཤི་ཡའི་དམག་མི་ལ་གང་ལྟར་ཕེ་ཡུཀ་རེན་གྱི་དམག་མི་ལ་གང་ལྟར་དཀའ་ངལ་ག་ལ་གང་འཚམ་ཞིག་སྤྲད་ཀྱི་ཡོད། དེ་གང་ལྟར་ཕེ་ཁོ་རང་ཡིན་ད་ཅིག་གཏམ་བཤད་ཅིག་གང་ལྟར་ཅིག་བྱས་ཤག་འོ། ད་དེ་ཡང་དཔེར་ན་པུ་ཏིན་གྱིས་ནི་སྐད་ཆ་གསལ་བོ་ཞིག་ག་རེ་ལབ་ས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་རྦད་དེ་ཉི་མ་རྟག་པར་རེ་ཞིག་གང་ལྟར་ད་ར་ཤི་ཡའི་ངོས་ནས་ཕེ་ད་ཡུཀ་རེན་གྱི་ས་ཆ་ཅིག་ཟ་གི་ཡོད་ཟེར་བ། ཡང་མ་ན་ཉི་མ་རྟག་པར་རེ་ཞིག་གང་ལྟར་ད་ཕར་ཁ་ལོ་དུས་ད་ཡུཀ་རེན་ཕྱོགས་ལ་གང་ལྟར་ད་འཛུལ་ཐུབ་ཀྱི་ཡོད། དེ་རིང་གང་ལྟར་ཕེ་ཁོ་རང་ཡིན་ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕེ་ད་དམག་ས་ནང་གང་ལྟར་མུ་མཐུད་གང་ལྟར་ད་ར་ཤི་ཡའི་དམག་མི་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་ཡོད། དེ་རིང་གང་ལྟར་ཕེ་གསལ་བོ་གསལ་རྐྱང་གང་ལྟར་ད་ལན་དེ་གཏམ་བཤད་ནས་གང་ལྟར་ཁོ་རང་ཅིག་བྱས་ཤག་འོ། ཨ་ནི་དེ་གི་མཉམ་དུ་ད་པུ་ཏིན་གྱིས་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཟེར་ད་གང་ལྟར། ད་ལྟ་ཁ་སང་དེ་ཚོ་ད་ཧྥ་རན་སི་ད་ལྟ་མེག་རོན་གྱི་བཤད་པ་ནང་ལྟར་ཡི་དེ་དང་ཚོ་ནུབ་ཕྱོགས་རྒྱལ་ཁབ་དམག་མི་ཚོ་ར་ཡང་མ་ཁ་སང་ད་ནེ་ཊོ་གི་དམག་མི་ལོ་དོ་ཕེ་ད་ཡུཀ་རེན་ནང་ལ་བཞག་ཡོད་ན་ཨ་ནི་དེའི་སྐབས་སུ་ག་ཚོད་ད་དམག་ཆེན་གསུམ་པ་ཤོར་བའི་ག་ཚོད་ད་ཕེ་དུས་ཚོད་དེ་སླེབས་པ་རེད་ཟེར་ག་ད་ཁོ་རང་ཡིན་ད་གསལ་བོ་གསལ་རྐྱང་འགྲོ་ག་ད་ཅིག་ལ་ཤར་བ། འོ་དེ་གི་ཤུགས་ལ་ད་ག་ད་འདི་ཁར་ས་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་ངན་དེར་ཡུཀ་རེན་གི་དམག་ཡུཀ་རེན་ནང་ལ་དམག་བཏང་ང་དེ་ག་ལ་ག་ད་པུ་ཏིན་གི་ཞེ་བོ་ངོ་རྒོལ་ཨ་ནི་དེ་ག་ལ་ཁོ་རང་ཡིན་པ་དེ་ཞེ་བོ་ཞིག་ག་ད་ཕེ་ཁ་ལོ་ད་དོ་སྣང་ཞེ་བོ་ཞིག་ག་ད་བྱེད་རོགས་ཅིག་བྱེད་འདུག་འོ། ད་དེ་ཡང་དཔེར་ན་ད་ཁ་སང་དང་ཚོ་དེ་ཧྥ་རན་སི་ཅིག་ད་ལྟ་མེག་རོན་གྱི་སྐད་ཆ་དེ་བཤད་ཚར་རེས་རྗེས་ལ་གང་ལྟར་པུ་ཏིན་གྱི་དེ་ལ་ལན་ག་རེ་བརྒྱབ་སོང་གང་ལྟར་ད་གལ་སྲིད་ནུབ་ཕྱོགས་རྒྱལ་ཁབ་དམག་མི་བས་དེ་ཡུཀ་རེན་ལ་བཏང་ན་དེའི་སྐབས་སུ་ད་བས་དེ་རྡུལ་ཕྲན་མཚོན་ཆ་ནས་གང་ལྟར་བེད་སྤྱོད་བྱེད་སྲིད་ཀྱི་རེད་ལབ་ནི་དེ་གང་ལྟར་ཁོ་རང་སྐད་ཆ་ཅིག་གང་ལྟར་ཅིག་བཤད་རེད་བ། ནི་དེ་བཤད་ཙམ་མ་ཡིན་པ་ནི་དེ་གི་རྗེས་ལ་ད་རུང་པུ་ཏིན་གྱི་ལ་ཏིག་ད་ནན་པོའི་ཐོག་ནས་སྐད་ཆ་ག་རེ་བཤད་ས་གང་ལྟར་ད་ཨ་རི་གི་དམག་མི་ཡིན་ན་གང་ལྟར་ད་བས་ཡུཀ་རེན་ལ་བཏང་ཡིན་ན་ནི་དེའི་སྐབས་སུ་གང་ལྟར་ད་བས་དེ་ར་ཤི་ཡ་དང་ད་ཡུཀ་རེན་གཉིས་ཀྱི་དམག་དེ་བས་དེ། དེ་གི་དམག་དེ་ཙམ་མ་ཡིན་པར་དམག་དེ་བས་དེ་ཞེ་བོ་ག་ད་ད་ཞེད་སྣང་ཚ་བོ་ཞིག་ལ་ག་ད་འགྲོ་ཡ་ཡིན་དེ་ག་ད་བས་ཁོ་རང་སྐད་ཆ་ཅིག་ཁ་སང་དང་པུ་ཏིན་ཅིག་བཤད་སོང་བ། འོ་དེ་བཤད་ཙམ་མ་ཡིན་པར་ད་ད་དེ་རིང་གི་དེ་རིང་གཏམ་བཤད་ནང་ཁོའི་སྐད་ཆ་ད་ག་རང་བཤད་རེད། ག་ད་བཤད་ན་ད་གལ་སྲིད་ནུབ་ཕྱོགས་རྒྱལ་ཁབ་དམག་མི་ཡུཀ་རེན་བཏང་ན་ད་དམག་ཆེན་གསུམ་པ་ཤོར་ཚར་བ་ཤོར་ཚར་སོང་བ། དེ་འདྲ་བོ་ཅིག་ག་ད་ད་རྒྱལ་ཁབ་སུ་གང་ལ་གང་ད་ཅིག་དགོས་ཀྱི་ཡོད་མ་རེད་བ། འོ་དེ་འདྲའི་གནད་འགག་ཅན་ད་གང་ད་ཁྱེད་ཚོ་ནུབ་ཕྱོགས་རྒྱལ་ཁབ་དང་ད་ནེ་ཊོ་ནས་ད་བསམ་བློ་ཞིག་བཏང་དགོས་རེད། ད་རྡོག་རྡོག་དེ་འདྲའི་ག་ད་བས་ཁོ་རང་ད་ཅིག་སྐད་ཆ་རེ་བ་ཞིག་གང་ལྟར་ཅིག་བཤད་བཞག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་ས་ད་ལན་དེ་འདྲ་ཧྥ་རན་སི་ཅིག་མེག་རོན་ངོས་ནས་དེ་ད་ཕ་ཡུཀ་རེན་ནང་དེ་ད་ནེ་ཊོ་དང་ཡུ་རོབ་ཀྱི་དམག་མི་བཏང་ཡ་ལབ་མཁན་དེ་ད་ད་ག་ས་གང་ལྟར་ད་མེག་རོན་གྱིས་གང་ལྟར་ད་ག་ས་ལབ་ན་མ་ལབ་ན་གང་ལྟར་ད་དེའི་སྒང་ལ་གང་ལྟར་ར་ཤི་ཡའི་གཞུང་དང་གང་ལྟར་པུ་ཏིན་ངོས་ནས་ག་ལ་གང་འཚམ་བས་དེ་ད་ཅིག་བསམ་བློ་ཞིག་བཏང་གི་ཡོད་ཟེར་བ། ཡང་མ་དེའི་སྒང་ལ་ག་ལ་གང་འཚམ་བས་དེ་ཞེད་སྣང་ཞིག་སླེབས་ཀྱི་ཡོད་ཟེར་བ། དེ་འདྲ་གང་ལྟར་ཕའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཆགས་རེད་བ། འོ་དེ་མ་གཏོགས་བས་དེ་དེའི་སྒང་ལ་བས་དེ་གོ་ནས་གོ་ནས་དེ་ནས་སྐད་ཆ་ལབ་གལ་སྲིད་གནད་འགག་གལ་ཡོད་མ་རེད་བ། རེད་བ། ད་དེ་ཚོ་ཞང་ད་རྡོག་རྡོག་བཤད་ན་གང་ལྟར་གོ་ནས་གོ་ནས་ལབ་ཡི་སྐབས་སུ་གང་ལྟར་ཁོ་གི་ངོས་ནས་ད་དེ་གི་གནད་དོན་འདི་སྒང་ལ་བསམ་བློ་མང་པོ་བཏང་གི་རེད་བ། ཡང་གནད་དོན་འདི་སྒང་ལ་གང་ལྟར་ཁོ་རང་ཅིག་གང་ལྟར་ད་ཕའི་ཅིག་མ་བྱས་རང་བྱས་རུ་གང་ལྟར་ཐུག་ཡོད་རེད་བ། འོ་དེ་རིང་གནད་འགག་ཅན་གང་ལྟར་ད་གོ་ནས་གོ་ནས་དེ་གང་ལྟར་ད་སྐད་ཆ་དེ་ཡོང་བ་ཟེར་གོ་ནས་གོ་ནས་དེ་སྒང་ལ་གླེང་སློང་བྱེད་གི་དེ་རིང་གང་ལྟར་ད་གནད་འགག་ཐུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་ག་རེ་ཟ་ནུབ་ཕྱོགས་རྒྱལ་ཁབ་ནས་གང་ལྟར་ད་ཕའི་དེ་ཡུཀ་རེན་ལ་དམག་བཏང་དེ་དམག་བཏང་གང་དམག་བཏང་དེ་གང་ལྟར་པུ་ཏིན་ངོས་ནས་ཞེ་བོ་ཞིག་ད་ངོ་རྒོལ་བྱེད་རོགས་ཅིག་ཆགས་ད་ཤར། ཨོ། ཨ་ནི་དེ་ཉིན་དེ་རིང་འདི་ད་ང་ཚོ་ཁ་ས་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཡང་ད་རུང་དེ་འདྲ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ས་དེ་ང་ཚོ་དེ་ད་ཁ་སང་ཐོག་ཕེ་ང་ཚོ་ར་ཤི་ཡའི་དེ་རིང་བཙོན་ཁང་ནང་ལ་གྲོངས་རྒྱུ་ནས་གྲོངས་འགྲོ་མཁན་དེ་ད་ར་ཤི་ཡའི་དེ་རིང་ཕྱོགས་འགལ་ཚོགས་པ་དེ་ད་མི་གལ་ཆེ་བོ་ད་ཨ་ལེག་སི་ནེ་ཝལ་ནི་ཡོད་བ། ཨ་ནི་ཨ་ལེག་སི་ནེ་ཝལ་ནི་སྐོར་ལ་ཡང་ཁོ་རང་ངོས་ནས་ད་སྐད་ཆ་ཐུང་ཐུང་ཅིག་ལབ་ཤག་ཨོ། ཨ་ནི་ད་འདི་ག་རེ་ཟེར་ན་ད་ཁ་སང་དུ་བ་ཚོ་ཨ་ལེག་སི་ནེ་ཝལ་ནི་མ་ཤི་སྔོན་གྱི་ག་ད་ཉི་མ་དེ་གི་སྔོན་གྱི་ཉི་མ་གཅིག་གཉིས་གཉིས་ལ་གཅིག་གཉིས་གཉིས་ལ་ག་ད་ར་ཤི་ཡའི་ནང་ལ་རྒྱུ་དེ་རིང་མཐོ་རིམ་གྱི་དཔོན་རིགས་ཅིག་ལ་ག་ད་པུ་ཏིན་ལ་འབྲེལ་བ་བྱས་སོང་ཟེར། འདི་འབྲེལ་བ་ག་རེ་བྱས་ཟེར་ན་ག་ད་དེའི་སྐབས་སུ་ད་དེ་གི་དཔོན་རིགས་དེ་གི་ད་ཁ་ས་དེ་ཨ་ལེག་སི་ནེ་ཝལ་ནི་དང་ག་ད་ཕེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་རིང་བཙོན་ཁང་ནང་ལ་ཡོད་རྒྱུ་དེ་རིང་ད་ར་ཤི་ཡའི་མི་གཉིས་བར་ལ་དེ་རིང་བརྗེ་པོ་རྒྱག་ག་དེ་རིང་འཆར་གཞི་ཞིག་བཏིང་གི་འདུག་ཟེར་བ། འདི་འཆར་གཞི་འདི་སྒང་ལ་ག་ད་པུ་ཏིན་ལ་དེ་རིང་གྲོས་བསྡུར་རེད་མ་རེད། ག་ད་པུ་ཏིན་ལ་དེ་རིང་ག་ད་ཅིག་ག་ལ་ད་དེ་ཁོ་རང་གི་ད་སྐད་ཆ་འདྲ་བོ་ཞིག་ག་ད་ཅིག་བཤད་སོང་ཟེར་བ། འོ་དེ་བཤད་པ་ནང་ད་གི་དེའི་སྐབས་སུ་གང་ལྟར་པུ་ཏིན་གྱིས་ནས་བས་དེ་ལམ་སང་དེ་ལ་ཁས་ལེན་བྱས་ཡིན་ཟེར། ད་དེ་ཡིན་དང་ཡིན་ཟེར། ད་གང་ལྟར་རྡོག་རྡོག་བྱས་ན་ད་དེ་ཕེ་ད་ནུབ་ཕྱོགས་རྒྱལ་ཁབ་བཙོན་ཁང་ནང་བཅུག་བཞག་རྒྱུ་ར་ཤི་ཡའི་མི་དེ་ཚུར་སླེབས་པ་ན་དེ་གི་ཚབ་ལ་གང་ལྟར་ད་ཨ་ལེག་སི་ནེ་ཝལ་ནི་སླེབས་དེ་སྒང་ལ་བས་དེ་པུ་ཏིན་གྱིས་ལམ་སང་ཁས་ལེན་བྱས་ཡིན་ཟེར། ཨ་ནི་ཁས་ལེན་བྱས་དང་ད་དེ་ག་རེ་ཟ་ཕེ་ད་སླེབས་ཀྱི་འཆར་གཞི་དེ་ཡིན་ལབ་མཁན་དེ་ག་ད་ཕེ་སྐད་ཆ་བཤད་མཁན་རེད་བ། འོ་ཁོའི་སྐད་ཆ་བས་མཇུག་མ་རྫོགས་ཀྱི་སྔོན་ལ་བས་དེ་ཁས་ལེན་ངས་བྱས་ཡིན་ད་ཟེར་བ། ཡིན་ན་དེ་ཁས་ལེན་བྱས་པ་ན་ད་མཐའ་མ་དང་ད་ཕེ་བཙོན་ཁང་ནང་ལ་ཁོ་རང་གྲོངས་པ་ནོ་དེ་རིང་ག་ད་གནས་ཚུལ་ཐབས་སྐྱོ་བོ་བྱུང་བ་ལ་སོང་གནས་ཚུལ་ཐབས་སྐྱོ་བོ་བྱུང་བ་ལ་བལྟས་བྱས་ནི་དེ་གི་ད་གང་ད་ཕེ་བརྗེ་པོ་རྒྱག་ག་དེ་གས་བྱུང་ཡོད་མ་ཟེར་བ། འོ་དེ་མ་གཏོགས་པ་དེ་བརྗེ་པོ་རྒྱག་ག་ལ་པ་དེ་རྒྱབ་སྐྱོར་ཡོད་ཟེར་གང་ད་ཁོ་རང་དེ་རིང་སྐད་ཆ་ཅིག་ལབ་ཤག་རེད་བ། འདི་ལབ་སྟངས་དེ་དཔེར་ན་ག་རེ་ཟེར་ན་ད་ཁྱེད་ཚོ་གང་ད་ང་ལ་ཡིད་ཆེས་ན་མ་ཆེས་ན་ངས་སྐད་ཆ་གང་ད་ད་ག་རང་རྒྱབ་སྐྱོར་བྱས་ཡིན་ད་ཟེར་གང་ད་ཕེ་ཅིག་ཡང་གང་ད་གསལ་བཤད་སོགས་ཅིག་གང་ད་པུ་ཏིན་ངོས་ནས་ཅིག་བྱས་ཤག་རེད། ཨོ། ཨ་ནི་དེ་རིང་ད་རུང་འདི་ད་པུ་ཏིན་ངོས་ནས་དེ་རིང་ད་ང་ཚོ་ཁ་ས་ད་ད་ལྟ་གི་ཕེ་ད་ཨ་རི་གི་ནང་ལ་དེ་རིང་ཆབ་སྲིད་ཀྱི་འཕོ་འགྱུར་དང་ཡང་མ་གང་ད་ཨ་རི་ནང་ལ་དེ་རིང་ད་ང་ཚོ་ཕེ་ཅིག་ད་སྲིད་འཛིན་འོས་བསྡུ་གང་ད་མང་པོ་ཤོར་འགྲོ་བ། འོ་དེ་ཚོ་གང་ལ་ཏིག་གང་ད་པུ་ཏིན་གྱི་སྐྱོན་བརྗོད་བཟོ་ར་བྱས་དོ་ཆ་གང་ད་ད་ཨ་རི་གི་ནང་ལ་འོས་བསྡུ་དེ་རིང་ད་ཁྲིམས་ཁང་དེ་ངོས་ནས་གང་ད་ལས་ཀ་ཏག་ཏག་བྱེད་ཀྱི་མེད་བཟོ་ར་དང་ཡང་མ་དེ་ཚོ་གང་ད་ཏིག་ད་ཕྱོགས་ཞེན་བྱེད་ཀྱི་བཟོ་དེ་རིང་གང་ད་ཕེ་སྐྱོན་བརྗོད་ཅིག་གང་ད་པུ་ཏིན་གྱི་ནས་གང་ད་ཅིག་བྱས་ཤག་རེད། ཨོ། ཨ་ནི་དེ་ཙམ་མ་ད་རུང་པུ་ཏིན་གྱི་ནས་སྐད་ཆ་གལ་ཆེ་བ་ཅིག་ག་ལ་ས་གང་ད་ད་གང་ད་ཨ་རི་གི་ནང་ལ་དེ་རིང་སྲིད་འཛིན་བྷའི་ཌེན་དང་སྲིད་འཛིན་ཊམ་སུ་སླེབས་གང་ད་འདི་ལ་ཁྱད་པར་གང་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ད་ཨ་རི་གི་ནང་སྲིད་འཛིན་སུ་ཞིག་སླེབས་ན་གང་ད་དེ་གི་མཉམ་དུ་གང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཡིན་ན་ར་ཡང་གང་ད་ར་ཤི་ཡའི་གཞུང་ནས་གང་ད་མུ་མཐུད་གང་ད་ལས་ཀ་བྱེད་གང་ད་དད་པ་ཡོད་ཟེར་གང་ད་ཕེ་ཁོ་རང་ཡིན་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ད་ཅིག་ལབ་ཤག་རེད། ཨོ། དེ་ཕྱི་ད་དེ་ཡིན་དུས་ང་ཚོ་ཁ་ས་དེ་ད་ལྟ་པུ་ཏིན་གྱི་རེད་དེ་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་འདུག་ཟེར་ན། ད་དེ་ད་ང་ཚོ་ཁ་ས་དེ་ ད་ང་ཚོ་ཧྥ་རན་སི་གི་ནང་ལ་དེ་རེད་ད་ང་ཚོ་དེ་རྒྱལ་སྤྱིའི་གི་དེ་རེད་རྩེད་འགྲན་དོ་ཅིག་གང་ལྟར་ཅིག་སླེབས་རེད་བ། འོ་དེ་གི་རྩེད་འགྲན་དང་འབྲེལ་བའི་ཐོག་ནས་ཡང་ད་ང་ཚོ་ར་ཤི་ཡ་ཡུཀ་རེན་གི་དམག་དེ་ག་ལ་དེ་གང་ལྟར་ཞི་བའི་གི་གྲོས་བསྡུར་དང་ཞི་བའི་དེ་ག་ལྟར་སྐད་ཆ་ཅིག་བཤད་ཡིན་པ་དེ་རེད་གང་ལྟར་པའི་གནས་ཚུལ་ཁ་སང་དུ་གང་ལྟར་ཅིག་བྱུང་ཟེར་བ། འོ་དེ་གི་གནས་ཚུལ་དེ་ག་ལ་གང་ལྟར་ཏིག་ད་པུ་ཏིན་གི་རྒྱབ་སྐྱོར་ཡོད་ཟེར་བ། ཨ་ནི་དེའི་ག་ལ་གང་ལྟར་ད་ཅིག་ཕེ་ཁ་ལོ་ད་སྐད་ཆ་བཤད་ཡས་དེ་གང་ལྟར་ད་རྣམ་འགྱུར་ཅིག་གང་ལྟར་ད་པུ་ཏིན་ད་ལི་གཏམ་བཤད་ནས་གང་ལྟར་ཅིག་བསྟན་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་ནས་དོན་དུ་ད་པུ་ཏིན་གི་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་རེད་ཟེར་ད་གང་ལྟར་དེ། ད་ལྟ་གི་དེ་ལ་ཕེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གཉིས་པོ་ལ་ཕེ་ད་ས་མཚམས་ཅིག་གང་ལྟར་ཡོད་རེད་བ། འོ་དེ་གི་ས་མཚམས་དེ་ལ་གཞི་བཞག་བྱས་གང་ལྟར་ད་དེ་འདྲའི་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་སི་ཀྱོ་རི་ཊི་གི་ཛོན་ཅིག་བཟོ་ཡ་གི་འཆར་གཞི་ཡོད་ལ། སི་ཀྱོ་རི་ཊི་ཛོན་ལབ་ཡ་སྐབས་སུ་ད་གང་ལྟར་དེ་གི་ས་མཚམས་དེ་ནི་ཕན་ཚུན་གཉིས་བར་ལ་ད་དེ་འདྲའི་བཙན་འཛུལ་བྱས་བཟོ་ར་དང་དེ་གང་ལྟར་དེ་འདྲ་གལ་མེད་པ་དེ་ལ་ལྡོག་སྟེ་གང་ལྟར་ད་དེ་གི་ས་མཚམས་དེ་རྦད་དེ་ད་དེ་རེད་བདེ་འཇགས་ཀྱི་དེ་རེད་ད་ས་མཚམས་འདྲ་བཟོ་ཡ་གི་གང་ལྟར་ད་ཁོ་རང་ཕེ་ད་ཅིག་དེ་ཕ་ཡོད་དེ་གང་ལྟར་སྐད་ཆ་ཅིག་གང་ལྟར་པུ་ཏིན་གི་ནས་གང་ལྟར་ཅིག་བཤད་ཤར་བ། ད་གང་ལྟར་དེ་འདྲ་ཞིག་ན་ཡང་དེ་ད་ང་ཚོ་འདི་གི་ས་མཚམས་དེ་ཡང་ག་རེ་ཅིག་ཚད་ཀྱང་དེ་ང་ཚོ་གོ་ཚིག་མ་རེད། ད་འདི་གི་ས་མཚམས་དེ་གང་ལྟར་ད་ར་ཤི་ཡ་ད་ཏོག་ཏོག་ས་མཚམས་དེ་ག་ས་གང་ལྟར་ད་ད་ལྟ་བར་དུ་ཟ་ཁྱོ་ཅིག་ཡུཀ་རེན་ས་ཆ་ཤར་བ། འོ་དེའི་ས་ཆ་དེ་མཚམས་ནས་ད་ཕའི་ས་མཚམས་ཤར་བ། འོ་དེའི་ས་མཚམས་མ་གཏོགས་ཡང་ད་ལྟ་བར་དེ་ད་ལྟ་བར་དུ་ཟ་ཁྱོ་ཚང་མ་ཕར་སྤྲད་བྱས་ནས་ད་ལྟ་ཡུཀ་རེན་ལ་སྔས་མ་གི་ས་མཚམས་དེ་དེ་ལ་གཞི་བཞག་བྱས་ད་དེ་རེད་ཕའི་བདེ་སྲུང་དེ་བདེ་འཇགས་ཀྱི་དེ་རེད་གང་ལྟར་ཕའི་ཚད་རྒྱག་ཡ་དེ་གང་ལྟར་ཁག་པོ་རོ་ཆགས་རེད་བ། འོ་དེ་རེད་གནད་འགག་དེ་ལ་གཞིགས་བྱས་ད་གང་ལྟར་པུ་ཏིན་གྱི་དེ་རེད་འཆར་གཞི་བཏིང་གི་འདུག་དེ་ན་དེ་འཆར་གཞི་དེ་གང་ལ་ཡང་ད་ལྟ་ཡུཀ་རེན་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ནས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནས་ཡང་དེ་ཁས་ལེན་བྱས་དེ་ད་ཁག་པོ་རོ་ཅིག་རེད་བསམ། འོ་ལགས་སོ། ད་གང་ལྟར་ག་རེ་འདུག་འདི་ད་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་རེད་ད་སྲིད་འཛིན་གྱི་འོས་བསྡུ་ཐོབ་པ་དང་འབྲེལ་བའི་ཐོག་ནས་ད་ཁོ་རང་གི་གཏམ་བཤད་དེ་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར་བ། འོ་དེ་གི་མཉམ་ད་ང་ཚོ་མཐའ་མ་དེ་ལ་གལ་ཆེ་བོ་དེ་ག་ཟེར་ད་རྡོག་རྡོག་ར་ཤི་ཡའི་ནང་ལོགས་ད་སྲིད་འཛིན་དེ་ག་ད་མུ་མཐུད་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཆགས་བསྡད་རེད་བ། དེ་མཉམ་ད་ཕལ་ཆེར་ད་ལྟ་ར་ཤི་ཡའི་དེང་དེ་ད་ལོ་6་འགྲོ་རེད་བ། འོ་དེ་ར་སོང་ད་ཡང་ལོ་6་འགོར་ནས་ད་གང་ལྟར་པུ་ཏིན་གྱི་དེ་ད་སྟངས་འཛིན་བྱས་འདྲ་བོ་ཅིག་ཆགས་ད་ཤར། འོ། ཨ་ནི་དེ་མཉམ་སྤྱིར་བཏང་ད་ང་ཚོ་ག་ས་དེ་ད་ལྟ་མདང་དགོང་དང་ཚོ་ད་ལྟ་ར་ཤི་ཡའི་ནང་ལ་དེ་རེད་ད་སྲིད་འཛིན་གྱི་འོས་བསྡུ་དེ་ཅིག་འགྲོ་ནི་དེ་ཙམ་མ་ཡིན་པ་ད་ལྟ་ཕྱིའི་རྒྱལ་ཁབ་ཚོ་ནང་ད་ལྟ་དེ་ར་ཤི་ཡ་དེ་རེད་སྲིད་འཛིན་གྱི་འོས་བསྡུ་དེ་ག་ལ་གང་འཚམ་འགྲོ་ད་དེ་ག་ས་ང་ཚོ་དེ་ར་ཤི་ཡའི་མི་ག་ལ་གང་འཚམ་ད་ཕྱིའི་རྒྱལ་ཁབ་ལ་ཅིག་ཡར་བ། འོ་ཁོང་ཚོ་ངོས་ནས་ཕེ་ད་གང་ལྟར་སྲིད་འཛིན་གྱི་འོས་བསྡུ་འདྲ་ཅིག་གང་ལྟར་ཅིག་འོས་བསྡུ་བླུགས་ཡོད་རེད་བ། འོ་དེ་འོས་བསྡུ་བླུགས་སྐབས་སུ་གང་ལྟར་ད་ཕེ་ད་དེ་ག་ས་ཕྱིའི་རྒྱལ་ཁབ་མང་པོའི་ནང་དེ་རེད་ད་ར་ཤི་ཡ་དེ་རེད་ད་སྲིད་འཛིན་གྱི་འོས་བསྡུ་བླུགས་ཡས་དེ་གང་ལྟར་ད་ཕེ་ལས་འགུལ་ཅིག་ཡོད་རེད་བ། འོ་དེ་ལ་ངོ་རྒོལ་ག་ལ་གང་འཚམ་ཤུགས་ཆེ་བོ་དེ་གང་ལྟར་ཅིག་བྱས་ཤར། འོ། ད་དེ་ཡང་དཔེར་ན་ད་དེ་ད་ཁ་ཤས་འོས་བླུགས་ས་ཚོ་ལ་ཕེ་དེ་ད་འོས་བླུགས་ས་གི་སྒམ་ཡོད་རེད་བ། འོ་དེ་ཚོ་ལ་མེ་རྒྱག་ག་ཡིན་ཟེར་བ། ཡང་མ་དེ་ཚོ་ལ་གང་ལྟར་ཕེ་དེ་རྙོག་དྲ་བཤད་ཟེར་ད་ད་ཕེ་ག་ལ་གང་འཚམ་ད་ཅིག་སྐད་འབོད་འགྲོ་ག་ལ་གང་འཚམ་རྒྱག་མཁན་མང་པོ་འགྲོ་བྱུང་ཤར་བ། ད་ཡིན་ན་དེ་འདྲ་བྱུང་བ་ན་དེ་བྱུང་བ་ནང་ད་གི་དེ་ནས་ཡང་འགྱུར་བ་ཞིག་ད་གལ་ཅིག་བཏང་ཐུབ་མི་འདུག་ར། འདི་ཐུབ་བས་ན་གང་ལྟར་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར། འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་ས་དེ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཤར། འོ། དེ་ཕྱི་ད་དེ་མཉམ་དེང་ད་ལྟ་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་ཁ་ས་དེ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ད་དེ་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་ཡས་དེ་སྐོར་ལ་ཅིག་ཆགས་ཏེ། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་ཡང་ད་ང་ཚོ་ཁ་ས་དེ་ད་དེ། ད་ས་ཁུལ་གྷ་ཟ་གི་གནས་སྟངས་ད་གང་ལྟར་ནམ་རྒྱུན་དུ་བ་ནང་ད་ད་གང་ལྟར་ག་ལ་གང་འཚམ་ཞེད་སྣང་ཚ་བོ་དང་ཡང་མ་ག་ལ་གང་འཚམ་པ་དེ་ཛ་དྲག་པོ་ཞིག་གང་ལྟར་མུ་དེ་ནས་འདྲ་བོ་ཅིག་ཆགས་ད་ཤར། ཨོ། ད་དེ་ཡང་དཔེར་ན་ཡང་མདང་དགོང་ཐོ་རངས་སུ་ཕ་ཅིག་ད་མདང་དགོང་ད་ང་ཚོ་སྤྱི་ཟླ་3་པའི་ད་ཚེས་17་ཚོ་ལ་ཡང་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཕེ་ད་ང་ཚོ་ས་ཁུལ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་གྷ་ཟ་གི་སྨན་ཁང་ད་ཨལ་ཤི་ཧྥ་སྨན་ཁང་ལ་རེད་བ། འོ་དེའི་སྨན་ཁང་དེ་ཡང་དེ་ད་དམག་མི་གི་མཐའ་བསྐོར་ཡོད་ཟེར་བ། ཨ་ནི་མཐའ་བསྐོར་ཡོད་ཙམ་མ་ཡིན་པ་གང་ལྟར་ཕེའི་ནང་ལ་ད་མེ་མདའ་རྦད་དེ་གང་བྱུང་དུ་ར་བཞེས་ཡོད་ཟེར་བ། དེ་འདྲའི་གང་ལྟར་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་མདང་དགོང་དེ་རིང་ལ་ཐོན་དེ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་ཁ་ས་དེ་གྷ་ཟ་གི་གནས་སྟངས་ད་རུང་ཡང་ད་ཛ་དྲག་པོ་འདྲ་བོ་ཅིག་ཆགས་ད་ཤར། འོ། ཨ་ནི་ད་དེ་མིན་ཡང་ད་ལྟ་ང་ཚོ་ཏིས་ད་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་མདང་དགོང་རང་ཕ་ཅིག་ད་ང་ཚོ་སྤྱི་ཟླ་3་པའི་ད་ཚེས་17་གྱི་ཉིན་དེ་ལ་ད་ང་ཚོ་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་ཚི་ཡང་ཕ་ད་ཨི་ཟི་རལ་ནང་དེ་རེ་ག་ད་འཚམས་གཟིགས་འདྲ་བོ་ཅིག་གང་ལྟར་ཅིག་འགྲོ་ཤར་བ། ནི་འཚམས་གཟིགས་འགྲོ་བའི་ཙམ་མ་ཐག་ད་ཕའི་ནང་དེ་རེ་ང་ཚོ་ཨི་ཟི་རལ་གི་དེ་རེ་སྲིད་བློན་ནེ་ཐན་ཡ་ཧུ་དང་ཐུག་ཅིག་གང་ལྟར་ཕའི་ནང་ལ་ད་ཨི་ཟི་རལ་དང་ཧ་མ་སི་གི་དམག་འཐབ་ཡིན་ན་ད་ཨི་ཟི་རལ་གང་ལྟར་པེ་ལི་སི་ཐན་གི་ད་དཀའ་ངལ་ཤར་བ། འོ་དེ་གང་ཁོ་ཚོ་ཕའི་གྲོས་བསྡུར་ག་ལ་གང་འཚམ་མང་པོ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤར། འོ། ཨ་ནི་ད་དེ་གི་གྲོས་བསྡུར་ནང་ད་ཅང་སི་ལར་གྱིས་ནི་ད་སྐད་ཆ་གལ་ཆེ་བོ་ག་རེ་ལ་ག་རེ་བཤད་ཟེར་ན། ད་འདི་གང་ལྟར་སྤྱིར་བཏང་ད་ལྟ་གི་དེ་ལ་ད་ཨི་ཟི་རལ་འདྲ་བོ་གི་རྒྱལ་ཁབ་དེ་ཡིན་ན་རེད། གང་ལྟར་ཨི་ཟི་རལ་གྱི་མི་རིགས་ལ་གང་ལྟར་ད་སོ་སོ་སྲུང་སྐྱོབ་བྱེད་ཀྱི་ཐོབ་ཐང་དང་སོ་སོ་སྲུང་སྐྱོབ་བྱེད་འགན་འཁྲི་ཚང་མ་ཡོད་རེད་ཟེར་བ། ནི་དེ་ཡོད་པ་མ་ཟད་འདི་གང་ལ་རྦད་དེ་ད་འཇར་མ་ནི་གི་ནི་གང་ལྟར་རྒྱབ་སྐྱོར་གཙང་མ་གཙང་རྐྱང་ཡོད་ཟེར་གང་ལྟར་བས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤར་བ། ནི་དེ་མཉམ་ད་ཅང་སི་ལར་ངོས་ནས་ཡང་དེ་སྐད་ཆ་གལ་ཆེ་ཤོས་ཤིག་ག་རེ་བཤད་ཟེར། ད་འདི་གང་ལྟར་ད་ལྟ་གི་དེ་ལ་ཕེ་ད་ཨི་ཟི་རལ་གྱི་ནི་དེ་རེ་གྷ་ཟ་ནང་ལ་བཙན་འཛུལ་བྱས་ན་གྷ་ཟ་ནང་གང་ལྟར་ཕེ་ཅིག་གཏོར་སྐྱོན་བཏང་དུ་འཇུག་ར། འོ་དེ་ག་ལ་ཕེ་ད་རྒྱབ་སྐྱོར་མེད་ཟེར་ར། ཡང་མ་དེ་འདྲ་བོ་ཞིག་ད་མུ་མཐུད་གང་ལྟར་བྱས་ནས་གང་ལྟར་འགྲིག་གི་མེད་དེ་གང་ལྟར་ཕེ་ཁོ་རང་ཡིན་ད་རྣམ་འགྱུར་ཤུགས་ཆེ་བོ་ད་དེ་ཨོ་ལབ་ཤོལ་ཚི་གི་ནི་གང་ལྟར་ཅིག་བསྟན་ཤར། འོ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ང་ཚོ་འདི་ཁ་ས་ད་ཨི་ཟི་རལ་གྱི་ནི་དེ་རེ་ད་གྷ་ཟ་ལྷོ་ཡི་དེ་རེ་ས་ཁུལ་ར་ཧྥ་ནང་དེ་རེ་གཏོར་སྐྱོན་བྱས་གཏོར་ཁ་ད་བཙན་འཛུལ་བྱས་དེ་རེ་འཆར་གཞི་དེ་ཚོ་བཏིང་དང་ བཏིང་བཞིན་པ་རེད་བ། འོ་དེའི་སྒང་ལ་ད་གང་ལྟར་དེ་འཇར་མ་ནི་གི་གང་ལྟར་ད་རྒྱབ་སྐྱོར་མེད་བཟོ་ར། ཨ་ནི་རྒྱབ་སྐྱོར་མེད་པ་ཙམ་མ་ཡིན་པ་ཨ་ནི་དེ་རྦད་དེ་གང་ལྟར་ད་རྦད་དེ་ད་ཁ་ལོ་ད་ཏག་ཏག་ཞིག་འགྲོ་གི་མ་རེད་དོ། དེ་རིང་ག་ད་ཁོ་རང་ཡིན་ད་རྣམ་འགྱུར་དེ་གང་ལྟར་ཅིག་བསྟན་ཤར་བ། ད་དེ་ཡང་ཏག་ཏག་འགྲོ་གི་མེད་པ་ད་ཏོག་ཙམ་ཕི་ཡང་དོ་ས་ཁུལ་ར་ཧྥ་གི་ནང་ལ་ད་ད་ལྟ་པེ་ལེ་སི་ཐན་མི་མང་ཕལ་ཆེར་ས་ཡ་1.2་དེ་འདྲ་ཅིག་རེད་བ། འོ་དེ་འདྲ་གི་ད་མི་མང་ས་ཡ་མང་པོ་ཞིག་བས་ན་ད་ཨི་ཟི་རལ་གི་བཤད་པ་ནང་བཞིན་ལམ་སང་བས་དེ་ཉེན་སྐྱོབ་བྱས་ཏེ་ཁག་པོ་རེད། དེ་འདྲ་ཉེན་རྟོག་བྱེད་ཐུབ་ཡ་ཁོ་རང་གལ་ཡ་མ་རེད་ཟེར་བ། འོ་དེ་འདྲ་གནད་འགག་ཆེ་ནས་གང་ལྟར་ད་བས་དེ་བཙན་འཛུལ་དེ་བྱས་ན་གང་ལྟར་ད་འགྲིག་གི་མེད། དེ་གང་ལྟར་བས་ད་རྣམ་འགྱུར་དེ་གང་ལྟར་ད་གནོན་ཤུགས་སུ་ར་ག་ལ་གང་འཚམ་ཅིག་སྤྲད་ཤར། འོ། ད་ཡིན་ན་དེ་འདྲ་སྤྲད་ནས་དེ་འདྲ་ལ་གཞིགས་བྱས་ན་ད་ཨི་ཟི་རལ་གྱི་གཞུང་ངོས་ནས་དེ་ཡང་དེ་ག་ལ་ད་མཚམས་བཞག་ཧང་སང་ཁག་པོ་རོ་ཅིག་ཆགས་ཤར། འོ། ད་འདི་ཁག་པོ་ཆེ་ན་དཔེར་ན་ད་འདི་མདང་དགོང་དོ་ད་ང་ཚོ་འདི་མཉམ་འབྲེལ་རྒྱལ་ཚོགས་རེད། དེ་ད་ཨ་རི་དང་འཇར་མ་ནི་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་མང་པོས་ད་ཨི་ཟི་རལ་གཞུང་དང་ད་གནོན་ཤུགས་སྤྲད་གང་ལྟར་སྤྲད་ད་གནོན་ཤུགས་སྤྲད་གང་ལྟར་ད་ས་ཁུལ་ར་ཧྥ་ནང་ལ་དེར་བཙན་འཛུལ་དེ་མ་བྱས་འགྲོ་ཡམ་དེ་བཙན་འཛུལ་བྱས་ན་དེ་ཕྱིའི་སྐབས་སུ་གང་ལྟར་ད་བས་དེ་ཁ་ལོ་ད་བསམ་བློ་མང་པོ་བཏང་ནས་གང་ལྟར་ད་ཕྱིའི་རྒྱལ་ཁབ་ལ་ད་དེ་ཆ་གནོན་ཤུགས་མང་པོ་ཞིག་གང་ལྟར་ཅིག་སྤྲད་རེད་བ། འོ་དེ་གནོན་ཤུགས་སྤྲད་ལ་བལྟས་ཀྱི་དཔེར་ན་ད་མདང་དགོང་དང་ཚོ་ཨི་ཟི་རལ་གྱི་གཞུང་ཁོ་རང་ངོས་ནས་ད་ཕར་ཡང་གསལ་བསྒྲགས་སོགས་ལ་ཁ་ཤས་ཙང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་དེ་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ཁོ་ཚོའི་ངོས་ནས་ཡང་རྦད་དེ་ཁ་ས་དེ་ད་ལྟ་ཁ་སང་ད་སྤྱི་ཟླ་10་པའི་ཚེས་7་གྱི་ཉིན་ལ་ད་ཧ་མ་སི་ནས་ཚུར་ད་ལྟ་ཨི་ཟི་རལ་ལ་གང་ལྟར་བཙན་འཛུལ་ཞེད་སྣང་ཚ་པོ་འདྲ་ཅིག་གང་ལྟར་ད་ག་ལ་ད་གཏོར་སྐྱོན་ཞེད་སྣང་ཚ་པོ་ཅིག་བཏང་རེད་བ། འོ་དེ་རྦད་དེ་ད་དྲན་པ་བརྗེད་ཤག་དོ་དོ་ཤེས་ན་རྦད་དེ་ཁོ་ཚོ་ད་ལྟའི་ཆ་ལ་རྦད་དེ་ང་ཚོ་ཨི་ཟི་རལ་ངོས་ནས་ཕར་གྷ་ཟ་ནང་གཏོར་སྐྱོན་གྷ་ཟ་ནང་གང་ལྟར་བཙན་འཛུལ་བྱས་ཏེ་མ་གཏོགས་ཧ་མ་སི་ང་ཚོ་ལ་ག་རེ་བྱེད་རྒྱུ་རྩ་བ་ཉིད་ཁོ་ཚོ་ད་ཧ་གོ་གི་མི་འདུག་ཟེར། དེ་ཧ་གོ་མ་ཟ་མ་ད་ཁོ་ཚོ་རྦད་དེ་དྲན་པ་བརྗེད་ཤག་ཟེར་བ། འོ་དེ་འདྲ་སོང་ད་དང་པོ་ང་ཚོ་ལ་ཚུར་ཅིག་ལམ་སྟོན་མ་བྱེད་ངེས་ལ་ཨ་ནི་དེ་ཡང་གང་ལྟར་དྲན་པ་གསལ་བོ་འདྲ་ཡང་དེ་ག་ལ་ཡང་ད་གང་ལྟར་བསམ་བློ་ཞིག་བཏང་དགོས་རེད། ད་དོ་དེར་གང་ལྟར་བས་ཁོ་རང་ཡིན་ད་སྐད་ཆ་བཤད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གཞུང་ངོས་ནས་གང་ལྟར་ད་དེ་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་དང་གང་ལྟར་ཁོ་ཚོ་གང་ལྟར་ད་ཕར་གནོན་ཤུགས་དང་ཁོ་ཚོ་ཕར་གང་ལྟར་ད་ཅིག་ག་རེ་མོ་གི་ག་རེ་ལབ་ན་དེ་ག་ལ་ཉན་དེ་ཁག་པོ་འདྲ་བོ་ཅིག་ཆགས་ད་ཤག་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ད་ལྟ་རང་གི་གནས་སྟངས་ལ་ལྟ་བ་ན་ཨ་ནི་ས་ཁུལ་ར་ཧྥ་ནང་གང་ལྟར་ད་དེ་བཙན་འཛུལ་བྱས་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ཤག་རེད་བ། ད་དེ་ཡང་ད་ལྟ་ང་ཚོ་ད་ལྟ་གི་ཨི་ཟི་རལ་གྱི་གཞུང་འདྲ་བོ་ལ་ཆ་བཞག་ན་གང་ལྟར་ད་ད་ལྟ་བར་དུ་རྦད་དེ་གྷ་ཟ་ནང་ལ་ད་ཧ་མ་སི་ཏག་ཏག་བཟོ་བྱས་ཏེ་དམག་རྒྱག་ནས་སླེབས་རེད་བ། ད་ཕལ་ཆེར་ཟླ་བ་གཉིས་གསུམ་འདྲ་བོ་ཅིག་གང་ལྟར་ཅིག་འགྲོ་རེད་བ། ཨ་ནི་ཟླ་བ་གཉིས་གསུམ་འགྲོ་ཚར་རྗེས་ནི་ད་གང་ལྟར་ཕར་རྒྱལ་ཁ་ད་མ་སོང་ད་ཐོབ་འགྲོ་ཡིན་ལབ་ཀྱི་རེད་བ། ད་རྦད་དེ་ར་ཧྥ་ཏག་ཏག་སོ་སོ་ད་ནི་རྒྱལ་ཁ་ཐོབ་ཡིན་ལབ་རེད་བ། འོ་དེ་འདྲ་གི་ད་དཀྱིལ་མ་ཅིག་ནི་ད་རྦད་དེ་རྒྱལ་ཁ་ཐོབ་འགྲོ་ཡིན་ན་འདི་མཚམས་བཞག་ལབ་ན་ཨ་ནི་ཁོ་ཚོ་དེ་ཏག་ཏག་མ་བདེ་འདྲ་ཅིག་གང་ལྟར་ཆགས་བསྡད་རེད་བ། འོ་དེ་རིང་གནད་འགག་ཆེ་ནི་ད་གང་ལྟར་ཁོ་ཚོ་ད་དེ་མཚམས་བཞག་སྟེ་ཞེ་པོ་ཅིག་གང་ལྟར་ད་ཁག་པོ་རོགས་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་གང་ལྟར་ད་ལྟ་དེ་ལ་ཨི་ཟི་རལ་གྱི་ནས་ཕར་གྷ་ཟ་ནང་ལ་བཙན་འཛུལ་ཞིག་དང་གྷ་ཟ་ནང་གཏོར་སྐྱོན་བཏང་ད་གང་ལྟར་ཕར་ཅིག་ཐབས་དེ་གང་ལྟར་ཐབས་ཇུས་དེ་གང་ལྟར་དམག་སྤྱི་ཞིག་རེད་བ། འོ་དེ་དེ་འགྲིག་གི་མེད་ཟེར་བ། ཨ་ནི་དེ་གང་ལྟར་ད་འགྱུར་བ་ཞིག་བཏང་དགོས་ཀྱི་ཡོད་དེ་གང་ལྟར་བསམ་ཚུལ་དང་གླེང་སློང་ཞེ་པོ་ཞིག་གང་ལྟར་དེ་ཆགས་ཅིག་ཡོང་གི་འདུག་ར། ད་ཡིན་ན་དེ་ཡོང་བ་ནང་ད་དེ་ལ་ཤེས་པའི་ཁོང་ཚོ་ག་རེ་རོགས་ཞིག་ད་དེ་ད་ཚོ་སང་ཉིན་གནངས་ཉིན་ད་ཡིན་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་ཡམ་དེ་ད་ང་ཚོ་ཏིས་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་ང་ཚོ་ད་ཁ་སང་དེ་བ་རང་ཚོ་ད་ད་དེ་ཨ་རི་གི་དེ་རེད་ད་གྲོས་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་དམངས་གཙོ་ཚོགས་པ་དེ་རེད་ཚོགས་མི་ཅིག་ངོས་ནས་དེ་རེད་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ས་ད་དེ་གང་ད་ད་ལྟ་གི་ཕར་ཨི་ཟི་རལ་ནང་ཡོད་རྒྱུ་དེ་རེད་ཨི་ཟི་རལ་གྱི་གཞུང་དང་དེ་ད་ནེ་ཐན་ཡ་ཧུ་དེ་ད་གང་ད་རྩ་དགོངས་ཞུ་ཡིན་དེ་གང་ད་ཕར་ཞུ་དགོས་ཀྱི་ཡོད་དེ་གང་ད་ཕར་ཁོ་རང་ད་བསམ་ཚུལ་ཅིག་བསྟན་སོང་ང་། འོ་དེའི་བསམ་ཚུལ་དེ་གང་ད་ད་མདང་དགོང་དེ་རང་ཚོ་ཁོང་ཚོ་ཁ་ས་དེ་ནེ་ཐན་ཡ་ཧུ་ཁོ་རང་གི་ལན་ཅིག་བརྒྱབ་ཤག་རེད་བ། དེ་ལན་དེ་ག་རེ་བརྒྱབ་ས་ད་དེ་གང་ད་ཁ་ས་དེ། ཨ་རི་གི་དེ་རེད་ད་དེ་གྲོས་ཚོགས་ཀྱི་ཚོགས་མི་སྐད་ཆ་དེ་རྦད་དེ་ནོར་སྐྱོ་རེད། ནོར་བ་ག་རེ་ཟེར་ན་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཕར་གྷ་ཟ་གི་ནང་ལ་ད་ཨི་ཟི་རལ་གྱི་གཞུང་གི་བཙན་འཛུལ་དང་གཏོར་སྐྱོན་ག་རེ་བཏང་ཡིན་ན་འདི་གང་ལྟར་ཨི་ཟི་རལ་གཞུང་གི་གཅིག་པོ་བྱེད་རྒྱུ་དེ་གལ་མེད། དེ་ལས་ལྡོག་སྟེ་གང་ལྟར་ད་དེ་བྱེད་ག་ལ་ཨི་ཟི་རལ་མི་མང་མང་ང་རྒྱབ་སྐྱོར་ཡོད་ལབ་ད། དོ་དོ་ཆ་གང་ལྟར་ད་ད་ཚོད་ལ་གྷ་ཟ་ནང་ལ་ཨི་ཟི་རལ་གྱི་ད་གཏོར་སྐྱོན་བཏང་གི་ཡིན་ན་རེད་བཙན་འཛུལ་བྱེད་ཀྱི་ཡིན་ན་རེད་གང་ལྟར་ག་རེ་མོ་ག་རེ་ཀྱང་འདི་གང་ལ་ཨི་ཟི་རལ་གྱི་མི་མང་མང་ང་གང་ལྟར་རྒྱབ་སྐྱོར་ཡོད་ད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གཞུང་དེ་རྦད་དེ། མེད་པ་བཟོས་ཨ་ནི་གཞུང་འགྱུར་བ་བཏང་ལ་ནི་དེ་རྦད་དེ་རྩ་བ་ནས་འགྲིག་མི་སྲིད་ར། ཨ་ནི་གལ་སྲིད་ཁྱེད་ཚོ་གི་གཞུང་འགྱུར་བ་བཏང་ཐབས་ཤེས་བྱས་ན་དེའི་སྐབས་སུ་ཁྱེད་ཚོ་གི་ཨི་ཟི་རལ་གྱི་མི་མང་མང་ང་དང་ད་ངོ་རྒོལ་བྱ་རྒྱུ་འདྲ་བོ་རེད་དེ་ག་ད་ཁོ་རང་ཡིན་ད་ལན་འདྲ་བོ་ཞིག་བརྒྱབ་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་དང་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་ཡིན་དེ་ང་ཚོ་ཁ་ས་དེ་ད་ལྟ་བརྙན་ཐུང་གི་ད་མཐའ་མ་དང་གི་དེ་ད་རྒྱལ་སྤྱི་གི་དེ་ཆབ་སྲིད་འཕོ་འགྱུར་ཁ་ཤས་གང་གི་དེ་ཐུང་ཐུང་ཅིག་བཤད་ན་ལ་ཨོ། ད་དེའི་ཁ་ས་ད་དེ་ང་ཚོ་དང་པོ་དེ་ལ་ད་ད་མདང་དགོང་དེ་ང་ཚོ་སྤྱི་ཟླ་3་པའི་དེ་ད་ཚེས་ཕལ་ཆེར་17་ཡིན་ན་ཡང་དེ་ད་ཚེས་18་ཡང་བས་ང་ཚོ་བྱང་ཀོ་རི་ཡའི་ངོས་ནས་ཡང་དེ་ད་ལྷོ་ཀོ་རི་ཡ་དང་ང་ཚོ་ད་འཇར་པན་ཕྱོགས་དེར་ཚོགས་ཡོད་རེད་བ། འོ་དེ་ཚོ་ལ་ཡང་དེ་རིང་ང་ཚོ་ཏིས་ད་མཚོན་ཆ་ཞེ་ན་ཚོ་ག་ད་གསུམ་བཞི་ཞིག་ག་ད་ཕི་ནང་ལ་གཡུག་དེ་ག་ད་གནས་ཚུལ་ཞིག་ག་ད་ཅིག་ཐོན་འདུག་བ། དེ་གཡུག་པའི་དང་ཕལ་ཆེར་ད་ཟླ་བ་གཅིག་གི་རྗེས་ནས་ཡང་ད་ལན་གཡུག་པའི་དང་པོ་འདྲ་བོ་དེ་ཆ་བཞག་རོགས། ད་ཅི་ད་ང་ཚོ་བྱང་ཀོ་རི་ཡའི་ངོས་ནས་དེ་ད་མཚོན་ཆ་ཚོད་ལྟ་བྱས་སོང་ར། ཨ་ནི་མཚོན་ཆ་གཡུག་པའི་ད་བདུན་ཕྲག་རྟག་པར་རོ་ཞིག་ག་ད་ཅིག་གཡུག་གི་རེད་བ། འོ་དེ་འདྲ་གཡུག་ར་ཡང་ད་ཁ་སང་དུ་ཕལ་ཆེར་ཟླ་བ་གཅིག་ཙམ་ན་ག་ད་ཁོ་ཚོ་རྩ་བ་ནས་གཡུག་ཡོད་ས་མ་རེད་བ། འོ་དེ་འདྲའི་དཀྱིལ་མ་ཅིག་ཡང་ད་ངོ་ད་ཁོ་ཚོ་གོ་ནས་དེ་གཡུག་པའི་འདྲ་བོ་ཅིག་ཆ་བཞག་རོགས། ཨོ། ཨ་ནི་དེ་གཡུག་དགོས་ཡ་ཡི་ད་རྒྱུ་མཚན་དེ་ག་ད་ད་མདང་དགོང་ཐོག་ནས་འགོ་ཚུགས་ཀྱི་ཕེ་ཡ་ང་ཚོ་ལྷོ་ཀོ་རི་ཡའི་ནང་ལ་དེ་ང་ཚོ་ དམངས་གཙོ་དེ་རེད་ད་ཚོགས་འདུ་རུ་ཚོགས་དང་ཚོ་ད་Democracy Summit ལབ་མཁན་དེ་རེད་ཚོགས་འདུ་གལ་ཆེ་ཚོ་རུ་བ། འོ་དེ་གི་ཚོགས་འདུ་དང་ཚོ་ཨ་རི་དེ་རེད་ད་ཕྱི་སྲིད་བློན་ཆེན་བུ་ལིན་ཀེན་ཡང་ད་ལས་ཕེབས་ནང་ཅིག་སླེབས་ཤར་བ། འོ་དེ་རེད་ག་ཡང་ཕེབས་འགྱུར་བ་དང་དེ་རེད་ག་ད་གནད་འགག་ཅིག་ལ་གཞིགས་བྱས་ད་ལྷོ་ཀོ་རི་ཡ་ངོས་ནས་ག་ཚོད་བྱང་ཀོ་རི་ཡ་ངོས་ནས་ཏིག་སི་ཕེབས་འདི་ག་རེད་ད་ག་ད་ཉེན་བརྡ་ཅིག་སྤྲད་ཤིག་དེ་རེད་ག་ད་གཏོར་སྐྱོན་ཞིག་ག་དེ་རེད་ག་ད་ཕེབས་མཚོན་ཆ་གཉིས་གསུམ་ཞིག་ག་ད་གཡུག་ཤར་བ་ནི་དེ་གཡུག་པའི་དེ་ག་ད་ང་ཚོ་ཁ་ཚ་དེ་ཇ་པན་དང་ལྷོ་ཀོ་རི་ཡ་ཚང་མ་ངོས་ནས་ཕེབས་སྐྱོན་བརྗོད་སུ་ར་བྱས་ཨ་ནི་སྐྱོན་བརྗོད་བྱས་མེད་པའི་ཁོང་ཚོ་ངོས་ནས་ག་ད་དེ་ག་ལ་ཕེབས་དེ་ཞེ་བོ་ཞིག་ག་ད་ཕེབས་ལྟ་བསྡད་ཡོད་དེ་རེད་ག་ད་ཕེབས་གནས་ཚུལ་ཅིག་ཐོན་བསྡད་ཤར་ཨོ། དེ་ཕྱི་ད་དེ་ཡམ་ནས་ད་ང་ཚོ་ཏིག་སི་ད་ཡང་གནས་ཚུལ་གཞན་མ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཁ་ས་དེ་རྒྱ་གར་དང་ཡང་རྒྱ་ནག་གཉིས་ཡང་ཕེབས་ཏིག་ས་མཚམས་ནང་དེ་ཡང་དཀའ་ངལ་ཞིག་འཕྲད་ཡོད་དེ་ཁ་ས་ད་གནས་ཚུལ་འདྲ་ཞིག་ཐོན་གྱི་འདུག་ཨོ། ད་དེ་ཡང་ད་ལྟ་ཁ་སང་ད་ང་ཚོ་ད་ལྟ་དེ་ད་ང་ཚོ་ཁ་ས་སྤྱི་བཏང་ད་ང་ཚོ་རྒྱ་གར་དང་བོད་ཀྱི་ས་མཚམས་དེ་ཆགས་ད་ཡིན་ན་རྒྱ་ནག་གི་ང་ཚོ་བོད་ས་ས་རི་ཅིག་ལ་ད་རྒྱ་གར་དང་རྒྱ་ནག་གི་ས་མཚམས་དེ་ཆགས་ར་བ། འོ་དེ་ལ་ཚོ་ད་ཁ་སང་ད་ང་ཚོ་བོད་ལ་དྭགས་ཕྱོགས་ཀྱི་ས་མཚམས་ཚོ་ཡང་དེ་ད་རྒྱ་མི་ངོས་ནས་ཏིག་སི་གང་ད་དམག་སྦྱོང་ཤུགས་ཆེ་བོ་དེ་ད་བྱེད་ཀྱི་ཡོད་དེ་རེད། ད་གནས་ཚུལ་ཞིག་གང་ད་ཅིག་ཐོན་འདུག་ར། དེ་གི་དམག་སྦྱོང་རྒྱ་མི་གི་དམག་སྦྱོང་བྱས་ཙམ་མ་ཡིན་པ་དེ་མཉམ་དུ་ད་དེང་སང་ཉེ་ཆར་ད་རྒྱ་གར་ངོས་ནས་ཡང་འགོ་ནས་ཕར་ཅིག་དམག་མི་ཁྲི་གཅིག་ཙམ་དེ་ཕར་ད་ང་ཚོ་ཁ་ས་དེ་ས་མཚམས་ལ་ཁ་ས་བཏང་ཡ་འགོ་ནས་བཏང་ཡ་འདྲ་བོ་ཅིག་གང་ད་ཅིག་ཆགས་ཤར། ཨོ་དེ་ཙམ་མ་ཡིན་པ་ད་དེ་ཁ་ས་ད་རྒྱ་ནག་གི་བས་ད་ས་མཚམས་ལ་དམག་སྦྱོང་བྱས་དེ་ཚོ་སྐབས་སུ་ཡང་ད་རྒྱ་གར་གྱི་ནས་དེ་ཡང་རྒྱ་གར་གྱི་མཚོན་ཆ་གལ་ཆེ་དང་ད་ཚོ་ཨག་ནི་5ལབ་མཁན་དེ་ཨག་ནི་ལྔ་པ་ལབ་མཁན་རེད་བ། འོ་དེ་འདྲ་གི་མཚོན་ཆ་གལ་ཆེ་ཡང་བས་རྒྱ་གར་གྱི་ཚོད་ལྟ་བྱས་ཡོད་དེ་རེད། ག་ད་གནས་ཚུལ་དེ་རེད་བ། འོ་དེ་ཚོ་ཚང་མ་ལ་གཞིགས་བྱས་ཡང་ད་ལྟའི་ཆར་བས་རྒྱ་དཀར་ནག་གཉིས་ཡང་དེ་ས་མཚམས་ནང་ལ་ག་ད་རྙོག་དྲ་དེ་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་ད་ཤར་བ། དེ་དཔེར་ན་ད་ལྟ་རང་གི་བས་ང་ཚོ་ས་མཚམས་གནས་སྟངས་ལྟ་བ་ན་ཕལ་ཆེར་དམག་མི་ཕལ་ཆེར་5000 དེ་འདྲ་ཕལ་ཆེར་ཡར་ད་ག་ད་ས་མཚམས་ད་རུང་ཡང་ག་ད་དམག་མི་གཞན་ཚོ་ཞེ་བོ་ཞིག་ག་ད་ཅིག་བཀྲམ་ཤར་བ། འོ་དེ་ན་ད་ལྟའི་ཆར་བས་ད་ས་ཁོ་གཉིས་ཀྱི་དཀའ་ངལ་དེ་ཡང་དེ་ད་ལྟའི་ཆར་དེ་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་ད་ཤར། ཨོ། དེ་ཕྱི་ད་དེ་མིན་ད་ལྟ་ང་ཚོ་གནས་ཚུལ་གཞན་མ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་ཡང་ད་ཕལ་ཆེར་ད་ལྟ་དེ་རིང་ཡིན་ས་རེད། ད་ཕལ་ཆེར་དེ་རིང་ད་ལྟ་ང་ཚོ་སྤྱི་ཟླ་3པའི་ད་ལྟ་ཚེས་18ཚོ་ཡང་ད་ལྟ་པ་ཀི་སི་ཐན་གྱི་ཡང་དེ་རེད། ད་ཨབ་གྷ་ནི་སི་ཐན་གྱི་དེ་རེད། ས་ཆ་གཉིས་ཀྱི་ནང་ལ་དེ་རེད། ད་མཁའ་དམག་གིས་མར་གཏོར་སྐྱོན་བཏང་བ་དེ་རེད། གནས་ཚུལ་ཞིག་གང་ལྟར་ཅིག་ན་དེང་དུ་བ་དེ་གནས་ཚུལ་དེ་ཡང་ད་ང་ཚོ་ད་ཏཱ་ལི་ད་ལྟ་ཨབ་གྷ་ནི་སི་ཐན་འཛིན་སྐྱོང་བྱེད་ད་ཏཱ་ལི་བན་གཞུང་གི་དེ་རེད་པའི་གསལ་བསྒྲགས་ཐོག་གང་ལྟར་ཕྱི་རོལ་ད་གཏོར་སྐྱོན་ད་པ་ཀི་སི་ཐན་གྱི་དེ་རེད། གང་ལྟར་ད་གཏོར་སྐྱོན་ཅིག་བཏང་ཕྱིར་བ་དེ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེའི་སྒང་ལ་ད་ང་ཚོ་ཁ་ས་དེ་ད་ཨབ་གྷ་ནི་སི་ཐན་གྱི་ནས་གང་ལྟར་ཅིག་ཁས་ལེན་ཅིག་སློག་ཡོད་ཟེར་བ། ཨ་ནི་དེ་ལ་གང་ལྟར་ད་ཁས་ལེན་ཅིག་གང་ལྟར་ད་ཅིག་སློག་པའི་འཆར་གཞི་ཡོད་ཟེར་མ་གང་ལྟར་སློག་ཚར་ཡོད་དེ་རེད། གང་ལྟར་ད་ཕའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་ཤག་ཨོ། ཨ་ནི་དེ་མཉམ་གང་ལྟར་ད་ལྟ་དེ་ལ་ང་ཚོ་ཁ་ས་དེ་པ་ཀི་སི་ཐན་གྱི་ནས་དེ་རེད། ང་ཚོ་ཨབ་གྷ་ནི་སི་ཐན་གྱི་དེ་རེད་ས་ཆ་ལ་ཡང་གཏོར་སྐྱོན་བཏང་གི་རྒྱུ་མཚན་དེ་ག་རེ་ཟེར་ད་དེ་གང་ལྟར་ད་ལྟ་དེ་ལ་ཕའི་པ་ཀི་སི་ཐན་ལ་གང་ལྟར་དཀའ་ངལ་ཤུགས་ཆེ་ཆེ་དེ་ད་འཇིགས་སྐུལ་རིང་ལུགས་པའི་དཀའ་ངལ་ཞེ་པོ་འཕྲད་ཡོད་རེད་བ། འདི་དཀའ་ངལ་ད་ལྟ་གང་ལྟར་དེ་འཇིགས་སྐུལ་རིང་ལུགས་དེ་ང་ཚོ་ད་དེ་ད་པ་ཀི་སི་ཐན་ལ་ཡོད་དེ་རེད་ད། ཏེ་རིག་གི་ད་ལྟ་ག་ཚོད་དེ་པ་ཀི་སི་ཐན་ཏཱ་ལི་བན་ཡོད་པ་ང་ཚོ་ད་ཏེ་རིག་གི་ག་རེ་ད་ཏཱ་ལི་བན་ལ་ཡོད་རེད་བ། འོ་དེ་གི་པ་ཀི་ག་ཚོད་དེ་གི་ཏཱ་ལི་བན་དེ་པ་ཀི་སི་ཐན་ལ་ཞེ་པོ་དཀའ་ངལ་ཞིག་སྤྲད་རེད་བ། འོ་དེ་གི་ཏཱ་ལི་བན་དེ་ལ་རྒྱབ་སྐྱོར་ཚང་མ་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་གྱི་ཆེད་དུ་རེད་བ། འོ་དེ་རིང་གནད་འགག་ཅིག་ལ་གཞིགས་བྱས་ནས་ཡང་ཕའི་གང་ལྟར་ད་ཁ་ཕ་གང་ལྟར་ད་ཁས་ལེན་འགྲོ་བ་ཞིག་གང་ལྟར་དེ་རིང་གཏོར་སྐྱོན་ཐེངས་མ་གཉིས་འདྲ་བོ་ཞིག་གང་ལྟར་བཏང་ཤག་རེད་བ། ཡིན་ན་དེའི་གཏོར་སྐྱོན་དེ་གང་ཡང་ད་ཏཱ་ལི་བན་གྱི་ནས་ཁས་ལེན་ག་རེ་མི་འདུག་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། འོ་ལགས་སོ། ད་དེ་འདི་ད་ང་ཚོ་མདོར་བསྡུས་ཀྱི་ད་ང་ཚོ་གནས་ཚུལ་དེ་འདྲ་འདྲ་བོ་ཅིག་ཆགས་ད་ཤག་ཨོ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་བཞིན་འདི་འདྲའི་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་ཚན་ཚང་མ་ཅིག་གཟིགས་རོགས་བྱེད་ན། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།